སྙིང་རྗེ་མོ་ག་ཚོད་མི་འདུག་ལྟ་ད། ད་ཐེངས་ང་ཚོ་རྡ་རམ་ས་ལ་གི་ད་འཕྲུལ་འཁོར་གྱི་སྣུམ་བླུགས་ས་ཡོད་ན་མེད་ན་འགྲོ་ཅིག་རེད་རེད་པ། ད་ང་ཚོ་ལྡི་ལི་འགྲོ་དགོས་རེད་པ། ལྡི་ལི་དང་དེ་བ་འགྲོ་དུས་ད་གང་ལྟར་སྤྱི་སྤྱོད་རླངས་འཁོར་བརྒྱུད་ནས་འགྲོ་ན་ས་ཆ་དེ་རུ་ཡོང་དགོས་རེད། གཞན་པ་ཐབས་ཤེས་མེད་པ་འགྲོ་ཅིག་རེད། ཨ་ནི་ད་ལྟ་དེ་ཆམ་པ་ཅིག་གི་མིད་པ་ཏོག་ཙམ་འགག་དེ་ཤི་ར། ད་ངས་འདི་ལབ་སྙིང་བྲོས་སོང་ར། འདི་ཁོར་ཡུག་སྙིང་རྗེ་མོ་འདི། ཁྱོད་ཚོ་མ་ལྟ་མཁན་ལྟ་གི་ར་ནི་ཁ་སོ་རེད། ང་ཚོ་མིའི་མི་ཚེ་ཟེར་བ་འདིར་བ། རྟག་བརྟན་ཁྱོན་ནས་མེད་ཀི་ཤེས་པ་དང་ང་ཚོ་མང་པོ་ད་ཁ་ནས་དེ་བཤད་དེ་ཡོད་རེད་ན་ཡང་། སེམས་ལ་འདི་འདྲ་ཅིག་དྲན་དྲན་གོ་རེད། དེ་ནས་ཚོར་ཐུབ་ཡས་ཅིག་མ་རེད། དེ་དཔེ་དཀའ་ལས་ཁག་པོ་འདུག་ང་མིད་པ་ཞེ་པོ་ཞིག་བསྡམས་གི། ཨ་ནི་ད་རང་ཞོགས་པ་ཡིན་པར་བྱས་ན་ང་ད་རང་ཞོགས་པའི་ཞོགས་ཟས་ཟ་དུས་ཙམ་པ་ཡ། ང་ད་རིང་དགོང་དག་ང་རའི་ཚོང་ཁང་ཆུང་ཆུང་འདི་རུ་བསྡད་བྱས། སོ་སོ་ད་རིང་ཚོང་ག་ཚོད་བྱུང་གི་འདུག་དེ་འདྲ་ཅིག་གི་བསམ་པ་ཞིག་མ་གཏོགས། ད་ང་ད་རིང་ལྡི་ལི་ལ་འགྲོ་དགོས་བསམ་མེད་གི་འཆར་གཞི་དང་དམིགས་ཡུལ་གང་ཡང་ཡོད་མ་རེད། ཡིན་ན་ཡང་གློ་བུར་ཐོལ་རྒྱག་ཏུ་རེད་པ། ད་རྒྱུ་དང་རྐྱེན་ཟེར་མཁན་མང་པོ་ཡོད་རེད་པ་ཡ། ད་རྒྱུ་རྐྱེན་ཞིག་གི་བྱས་ཙང་ཡང་ང་གློ་བུར་དུ་ད་ལྟ་ཉིན་གུང་གི་ཆུ་ཚོད་2་པ་ནས་བྱས་ང་དེ་དུས་ཡང་ལྡི་ལི་འགྲོ་ཡ་གི་སྐད་ཆ་བཤད་ཚར་ཐག་ཆོད་ཚར། སྤྱི་སྤྱོད་རླངས་འཁོར་གྱི་ག་ཟེར་དགོས་རེད། འཛིན་བྱང་ཉོས་ཚར། ཚང་མ་བྱས་ཚར་ཡིན་ད། བྱས་ཙང་ང་ད་རིང་ལྡི་ལི་ལ་འགྲོ་དགོས་རེད། ད་རང་ཞོགས་པ་འགྲོ་ཡ་གི་འཆར་གཞི་གང་ཡང་ཡོད་མ་རེད། ཨ་མ་ང་མིད་པ་ཞེད་སྣང་འཁོར་ག་ཡི་ད། དེ་འདྲ་ཡིན་དུས་ཙམ་པ་འདི་རྒྱུ་བྱས་སོ་སོ་ཚོར་སྣང་བྱུང་མ་རེད། ད་དངོས་གནས་མིའི་མི་ཚེ་ཟེར་བ་དེ་རྟག་བརྟན་ཁྱོན་ནས་མེད་མགྱོགས། རྒྱུ་རྐྱེན་ཞིག་གིས་རྒྱུ་དང་རྐྱེན་ཅིག་འཕྲད་ན་འགྱུར་བ་ཕྱིན་ཆོག་ཆོག་འགྱུར་ཆོག་ཆོག་ཅིག་རེད་འདུག་བསམ་པའི་ཚོར་སྣང་ཅིག་བྱུང་སོང་། ང་ཚོ་ཨ་ར་ད་ང་མིད་པ་འགག་ཞིག་ང་བཤད་ཐུབ་མི་འདུག་གལ་སྲིད་བཤད་ཐུབ་ན་ང་སང་ཉིན་ཞིག་ཡིན་ད་ཨ་རོ། མིད་པ་ཞེད་སྣང་འགག་རེད་པ། ཞིམ་པ་ང་དེ་ད་ད་རིང་མར་འགྲོ་ཡ་དེ། སོ་སོ་ཨ་རོ། གཟུགས་པོ་མ་བདེ་བ་འགྲོ་ད་དེ་འདྲ་གང་གུ་ཅི་མ་རེད། ཨ་རོ། ལས་དོན་ཞིག་གི་རྐྱེན་པས་ང་ད་རིང་ར་མ་འགྲོ། སང་ཉིན་ཞོགས་པ་སླེབས་ར། སང་ཉིན་ར་ཡར་ཡོང་ཡ་ཡིན་པ། ལས་ཀ་ཆུང་ཆུང་ཅིག་ཐོན་ས། ད་དེ་ཚོར་སྣང་རོ་དེ་འདྲ་བྱུང་ས། འོ་དེ་བཤད་བྱས་ཏེ་བཤད་རེད་བ། ཨ་ནི་ད་དེ་ཚོ་ཚང་མ་ཉན་རྗེས་ཁོང་ཚང་མ་ང་ཚོ་ཚང་མ་འགྲོ་མཁན་རེད། ད་ང་ཚོ་བྷས་སླེབས་བསྡད་ཤག་ང་ཚོ་བྷས་འཛིང་འགྲོ་སོང་ལེ། ད་ཨེན་ཧོ་ལི་ཌེ་སླེབས་ཡ་རེད་ཤག་ང་འགྲོ་ས་དེ་ད་རིང་ཨེན་ཧོ་ལི་ཌེ་སྤྱི་སྤྱོད་རླངས་འཁོར་ནང་ལ་འགྲོ་ཡ་རེད། ཁོ་རང་ཚོ་བ་ཅིག་དེ་ད་ལྟ་སྒེའུ་ཁུང་ཕྱེ་ཡ་ཡོད་རེད་ར། གཞན་པ་མང་པོ་ཅིག་སྒེའུ་ཁུང་ཕྱེ་ཡ་མི་འདུག་སྒེའུ་ཁུང་ཕྱེ་ཡ་མེད་ན་ང་འགྲོ་ཡིན་ན་དཔེ་དཀའ་ལས་ཁག་པོ་ཡོད། དེ་འདྲ་རེད་ལེ། ད་འགྲོ་ཡ་རེད་ལེ་ཡིན་ཅེ། ཅ་ལོ། བོད་རྒྱན་ཚ་ལོ་མ་རེད་པོ་ལ་རྒྱན་པ་ནང་བའི། སྟག་ཤར་མཚམས་ཀྱི་ཟླ་ཡི་བ་ཁམས་ཀྱི་ཕྱོགས་ནས་ཐོན་སོང་། ཡར་ལ་སོང་ན་ཨ་ཕོ། མར་ལ་སོང་ན་ཨ་ཕོ། ཨ་ཕོ་ང་རེ་འདྲ་ཞིག་ཁམས་ཀྱི་ཕྱོགས་ན་མི་འདི། ཕ་ཡུལ་གང་ཡིན་ཟེར་མཁན། ཕ་མ་སུ་ཡིན་ཟེར་མཁན། མི་གཞན་མང་པོ་ཕེབས་ནས་འཚམས་འདྲི་ལས་བྱས་ན་ཡང་། མི་གཞན་མང་པོ་ཕེབས་ནས་འཚམས་འདྲི་ལས་བྱས་ན་ཡང་། ཁ་དོན་མེད་པའི་མི་ལ་ཁ་ཡ་བྱེད་འདོད་མ་བྱུང་། ཁ་ཕོ་ཆེ་སོང་ཟེར་བའི་ཁ་དྲོ་དགོངས་དག་ཞུ། འབྲུ་རིགས་ཀྱི་ཆེན་སེར་པོ་ལུས་ལ་སྦྱིན་པ་གནང་བའི། ཕོ་གཞོན་ཉི་མ་རང་ཤར་བའི་ཆེ་ཕྱོགས་ནས་ཐོན་སོང་། མ་ལ་སོང་ན་ཐོ་ལ་བུ་ཕོ་ང་རེ་འདྲ་ཞེས་བོད་ཀྱི་ཕྱོགས་ན་མི་འདི། གང་ནས་ཕེབས་པ་ཟེར་མཁན། གང་དུ་ཆས་འགྲོ་ཟེར་མཁན། ཕོ་གཞོན་མང་པོ་ཕེབས་ནས་སྤྲོ་ལ་བསུ་བ་བྱས་ཀྱང་། ཕོ་གཞོན་མང་པོ་ཕེབས་ནས་སྤྲོ་ལ་བསུ་བ་བྱས་ཀྱང་། སྣང་ངོར་མཛེས་པའི་མི་ལ་སྣང་ཆེན་བྱེད་འདོད་མ་བྱུང་། སྣང་བ་མཐོ་སོང་ཟེར་བའི་སྣང་ཞེན་ཆོག་ཤེས་ཡོད། སྒྲ་སྙན་བཀྲ་ཤིས་རྒྱལ་པོ་ངག་གི་རྒྱན་དུ་འཆང་བའི། སྟག་ཤར་སེང་ཕྲུག་གཞོན་ནུ་ཨ་མདོའི་ཕྱོགས་ནས་ཐོན་སོང་། ཡར་ལ་སོང་ན་གཙང་ཕྲུག་མར་ལ་སོང་ན་གཙང་ཕྲུག་གཙང་ཕྲུག་ང་རེ་འདྲ་ཞེས་ཨ་མདོའི་ཕྱོགས་ན་མི་འདི། སོང་ན་ཞུ་མ་གནང་མཁན། བསྡད་ན་བཀའ་མོལ་གནང་མཁན། རྒན་གཞོན་མང་པོ་ཕེབས་ནས་ཡིད་སྐོར་ཡང་སྐོར་བྱས་སོང་། རྒན་གཞོན་མང་པོ་ཕེབས་ནས་ཡིད་སྐོར་ཡང་སྐོར་བྱས་སོང་། མི་རྟག་སྤྲུལ་པའི་འཇའ་ལ་མི་ང་སྤྲོ་བ་མེད་ཀྱང་། མི་ཚོ་བཀའ་དྲིན་ཆེ་བའི་མི་ངའི་སེམས་ལ་བཞག་ཡོད། མི་ཚོ་བཀའ་དྲིན་ཆེ་བའི་མི་ངའི་སེམས་ལ་བཞག་ཡོད། ལགས་སོ། འོ་ད་དེ་བརྙན་འདི་ད་ལྟ་ཉི་མ་གཉིས་པ་འདི་ཆགས་ཀྱི་ཡོད་རེད་ར། ཁ་སང་ང་མིད་པ་འགག་བྱས་མཆིན་པ་བརྒྱབ་རེད་བ། ཨ་ནི་སྐད་ཆ་བཤད་དེ་སྒྲ་དག་པོ་རེ་ཡག་པོ་བྱུང་མི་འདུག་ཨ་ནི་ཁ་སོ་རེད། ད་ང་ཡར་དྷ་རམ་ས་ལ་མར་ལྡི་ལི་འགྲོ། ཨ་ནི་དྷ་རམ་ས་ལ་སླེབས། དྷ་རམ་ས་ལ་ཁ་སང་ཞོགས་པ་སྔ་པོ་ནས་སླེབས་ཟེར་ར། ཁ་སང་ཉི་མ་གང་ཚ་ཉལ་བསྡད། དེ་ནས་ཆུ་ཚོད་དགོང་དག་གི་ཆུ་ཚོད་4་དང་ཕྱེད་ཀ་འདུག་བ་ལ་ཨ་ནི་ཚོང་ཁང་སྒོ་ཕྱེ་འདུག་ཕྱིན་ནས་ནུ་ལས་བསྡད་བསྡད་ཡིན་པ། ད་དེ་རིང་ཉི་མ་གཉིས་པ་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་འདུག་སེ་བྱས་སོ་སོ་ཚོར་སྣང་བྱུང་མ་རེད། ཨོ། आपके पास हल्दी འོ་འདི་ཁ་སོ་རེད། ད་ང་རང་ཚོ་མི་མི་ཚེ་ཟེར་བ་དེ་ཡ་སང་ཉིན་ག་རེ་བྱུང་གི་ཡོད་མེད་སུ་གཅིག་གིས་ཤེས་ཤེས་མ་རེད་ར། ཨ་ནི་ད་མི་མི་ཚེ་འདི་མི་རྟག་པ་རེད། འགྱུར་བ་ཅན་རེད་ལབ་དུས་ཙམ་པ་ལ་ང་ཚོ་ཁ་ནས་བཤད་དང་བཤད་ཀྱི་ཡོད་རེད་དེ། ནི་སེམས་ནས་ཚོར་ཡ་འདི་དཀའ་ལས་ཁག་པོ་ཞེ་དྲག་སོ་སོ་ལ་རྒྱུ་རྐྱེན་ཅིག་འཕྲད་འཕྲད་པ་འདུག་སོ་སོ་ལ་འདི་ཁ་སོ་རེད་ཅིག་གནས་ལུགས་རེད་ཅིག་སོ་སོའི་གི་ད་སོ་སོ་ལ་ཚོར་བ་ཅིག་སླེབས་སླེབས་བར་དུ་ཧ་མ་གོ་ཡ་ཅིག་བ། ནི་ད་སོ་སོ་ལ་ཧ་ཅིག་ཚོར་སྣང་འདི་སླེབས་ཚར་དུས་ཙམ་པ་ནི་གཞི་ནས་ཨ་དངོས་གནས་རེད་ཤག་བསམ་ཡིད་ཆེས་བྱས་བྱས། ནི་འོ་འདི་ང་རང་ཡིན་ན་ཡང་དེ་འདྲའི་རང་བསམ་སི་ར། འདི་ཉི་མ་ཁ་སང་འདི་ཡ་ཚོར་སྣང་མི་མི་ཚེ་ཟེར་བ་དེ་དངོས་གནས་ད་རྒྱུ་དང་རྐྱེན་ཅིག་འཕྲད་པ་རེ་ཅིག་ཡིན་ན། འགྱུར་ཆོག་ཆོག་འགྱུར་བ་ཕྱིན་ཆོག་ཆོག་ད་ང་དཔེ་འདི་ཁོ་རང་འགྱུར་བ་འགྲོ་ཡི་མེད་ད། ད་ག་རང་རང་བཅའ་བསྡད་ཀྱི་ཡིན་ད་བསམ་ན་ཡང་། ད་སོ་སོ་ལ་རྒྱུ་རྐྱེན་ཅིག་གནས་ལུགས་ཅིག་འཕྲད་དུས་ཙམ་པ། ཨ་ནི་མ་འགྱུར་རང་འགྱུར་མེད་པ་རང་དབང་མེད་པའི་བཟོ་འདྲ་ཅིག་ར། དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོ། སང་ཉིན་ག་རེ་བྱུང་གི་ཡོད་མེད་སུ་གཅིག་གིས་ཤེས་ཤེས་མ་རེད། ཁ་སང་ག་རེ་བྱུང་བ་དེ་བྱུང་ཚར་བ་རེད། ད་ང་ཚོ་ལ་ཡོད་ཤག་ཤག་དེ་ག་རེ་ད་རིང་རེད། ད་རིང་ད་བྱས་ཙང་། ད་ད་རིང་གཅིག་པོ་རེད། ག་རེ་བྱས་ནའི་འགྲིག་གི་རེད་ལབ་ནས་ད་བག་མེད་ལྟོ་མེད་འགྲོ་དང་ད་གང་དྲན་ཚད་བྱས་ན་ད་ཡག་པོ་མ་རེད་པ། ཤི་མ་གཏོགས་པ། ད་ང་རང་ཚོའི་ལག་པ་ན་ཡོད་ཤག་ཤག་དང་ཡོད་ཤག་ཤག་ར་བྱས་ཏེ་ད་རིང་གཅིག་པོ་ཡིན་ཙང་། བསམ་བློ་འདི་འདྲས་བཏང་བྱས་སྣང་བ་སྐྱིད་པོ་བྱས་དཔེ་གལ་ཆེན་པོ་རེད་ཤག་འདི་ལ་པེ་ཤ་ཐེ་བ་ནས་སྤྲད་དགོས་མ་རེད། ཁ་ས་འགྲོ་སོང་རོ་ཐེ་བ་ནས་ཡོད་མ་རེད། མེད་ན་མི་གཞན་ལ་ངོ་སོ་རོ་ནས་འཁྱེར་དགོས་མ་རེད། སོ་སོ་གི་ལག་པ་ན་གང་ཡོད་པ་འདི་གཅེས་འཛིན་བྱས་ཡོད་པ་ངོ་ཤེས་ནས་ཨ་ནི་སྐྱིད་པོ་བྱས་ནས་བསྡད་ཡ་འདི་ད་རིང་སྐྱིད་པོ་བྱས་འདི་དཔེ་གལ་ཆེན་པོ་རེད་ཤག་འོ་འདི་ལྷག་མ་འདི་ཁ་སང་ཚིག་སྐད་ཆ་དེ་ཡག་པོ་ཞེ་དྲག་རེ་ཅིག་བྱུང་མ་སོང་། འོ་དེ་ཡང་ཡང་བསྐྱར་དགོན་གཅིག་ལ་ཡིན་པ། ཡ་ནི་ང་ཁ་སང་དེ་ག་ས་ད་ལམ་ཁ་ལ་ལྡི་ལི་སླེབས་འགྲོ་དེ་བ་ཡོད་དུས་ཙམ་པ་ངས་བརྙན་ཏིས་ཏིས་ལེན་ཡོད་ར། ཨ་ནི་ད་སྣུམ་བླུགས་ས་དེ་ལ་ང་ཚོ་སྤྱི་སྤྱོད་རླངས་འཁོར་འབབ་ཚུགས་དེ་ན་སྣུམ་བླུགས་ས་འཇོག་མ་རེད། དེ་ནས་ངས་སྐད་ཆ་ཏིས་བཤད་དེ་མ་གཏོགས་ཨ་ནི་ཡང་བརྙན་དེ་འདྲ་དཔེ་དེ་ཞིབ་ཕྲ་རུ་ཅིག་ལེན་ཡ་རག་མ་སོང་། ཨ་ནི་འོ་རེད། དེ་མཉམ་དུ་དེ་ལྡི་ལི་གནམ་གཤིས་ཡ་དེང་སང་ཨ་མ་ཚ་བ་ཅིག་འདུག་ཚ་བ་ཅིག་འདུག་འདི་གང་ལ་ན་ལུས་དེ་ཚོ་དྲི་མ་ཅིག་འདུག་ལས་གང་དགོས་བྱེད་ཉེན་འགྲོ་གི་འདུག་ང་དེ་ནས་མར་འགྲོ་དུས་ད་མི་གིའི་ལས་ཀ་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ད་མེད། ཡིན་ན་ཡང་འགྲོ་དགོས་ཡ་འགྲོ་ཅི་སོང་ཙང་འགྲོ་རེད་མ་གཏོགས། ད་ཡར་ཡོང་དུས་ད་ང་ཅ་ལག་བཏོན་ནས་ཡ་ད་དུས་རྒྱུན་ན་ང་ཚོ་ད་སྤྱི་སྤྱོད་རླངས་འཁོར་ནང་ལ་ཅ་ལག་བླུགས་ཡོང་དུས་ཁོ་ཚོ་ལ་ཡང་སྒོར་མོ་ཞིག་སྤྲད་དགོས་རེད་པ། ད་དེ་སྤྲད་མ་དགོས་པ་བྱས་བྱས་ངས་ཅ་ལག་ཁོ་རང་ནག་པོ་ཆེན་པོ་ཅིག་ཁྱེར་ནས་འགྲོ་ཡིན་པ། དེ་ཅ་ལག་དེ་ཏག་ཏག་གང་འདྲ་ཁྱེར་ཡོང་བ་བསམ་སོང་། ག་ཡོད་རེད། མི་གི་སླེབས་ཚར་དུས་ཙམ་པ་ལུང་པ་དེ་ལ་སླེབས་དུས་ཙམ་པ་དེ་ཁོར་ཡུག་དེ་ཨ་མ་དཀོན་མཆོག་གིས་མཁྱེན་ནོ། ཚ་བ་ཞིག་འདུག་ལ་ནི་དྲི་མ་ཞིག་འདུག་ར། ཨ་ནི་འགུལ་སྐྱོད་བཏང་ཡས་ཀྱི་འདོད་པ་ཁོ་རང་མི་འདུག་རླུང་ཡིན་ན་ཡང་ཚ་བོ་རེད་ཤག་ད་ཅ་ལག་དངོས་པོ་ག་རེ་ཡིན་ནའི་ཚང་མ་ལ་ཚ་བོ་མ་གཏོགས་གྲང་མོའི་ཚོར་སྣང་ཁོ་རང་སླེབས་རོགས་བྱེད་མི་འདུག་སོང་ཙང་ཅ་ལག་འཁྱེར་ཡས་ཅིག་ད་ཕར་ཚད་བཞག་ཅ་ལག་ལེན་ས་དེ་ལ་ཡང་འགྲོ་ཐུབ་མ་སོང་ར། ཨ་ནི་འོ་དུ་དེ་ནས་ང་དེ་དུས་ཙམ་པ་ག་རེ་བསམ་བྱུང་ལབ་ན། ཨ་ཡེ་རྡ་རམ་ས་ལ་གནམ་གཤིས་དེ་སྐྱིད་པ་ལ་བསམ་ཡས་བྱུང་། ད་དངོས་གནས་ང་ཡར་སླེབས་ན་ད་ལས་ཀ་ག་རེ་ཡིན་ནའང་བྱས་ཡིན་ད་བསམ་ཡས་བྱུང་མ་རེད། ད་ད་རིང་དེ་འདྲ་དེ་ཡང་དཀའ་ལས་བརྒྱབ་ནས་ཁྱི་བྱས་ག་རེ་བྱུང་ར། ད་སང་ཉིན་ན་ཡང་ང་དཀོན་མཆོག་དེ་ནས་ཡང་ཁོ་རང་ཚོ་ལ་སྤྱི་སྤྱོད་རླངས་འཁོར་ནང་ལ་བཏང་ཞིག་ལབ། ཨ་ནི་སོ་སོ་མར་ཙི་ཅིག་ལེན་ག་འགྲོ་ན་དེ་འདྲའི་གནམ་གཤིས་སྐྱིད་པོ་ལ་ངས་ག་རེ་ཡིན་ན་བྱེད་ཐུབ་ཨ་བསམ་ཡས་བྱུང་། མི་གི་ལ་གནམ་གཤིས་ད་ང་ཚོ་ཅི་ཟེར་ན་ཡང་ས་ཆ་མ་ཁོམ་ནས་ཡིན་སྲིད་པ་རེད་ར། གང་ལྟར་གནམ་གཤིས་ཚ་བ་ཞེ་པོ་ཞིག་འདུག་ཨ་ནི་དམ་ས་དེ་གའི་འདི་ཚོ་ལྷ་རྒྱུ་རེད་བཞག་ལེ། སུམ་སེ་ཡ་ཡ་ལེ་ས་ཡ་ནི་ཞུ་དེ་བྱེད་གོ་རྗེས་མ་ངའི་ནང་ལ་མགྱོགས་པོ་བཅར་ཡོང་།